ཡིན་ནའང་ཡོང་བསམ་ན་ད་ངས་ཁྱེད་གོ་སྟོན་ཞིག་ཁྱེད་པ་ཡིན་དུ་ཡོང་ནི་རེད། འོ་ད་ཁྱོད་ངས་ཟིག་ཁྱེད་གོ་སྟོན་ཞིག་ཁྱེད་པ་ཡོང་ནི་ད་ཁྱོད་དེ་དང་ཨ་འཇོ་བཟང་གི་ད་དེ་ཞ་ཡིག་ཏག་ཏག་ཅག་ངས་གཏོང་གི་མིན། འོ་ད་ཁྱོད་ངས་ཁྱོད་ནམ་གི་ཤ་ན་འདོད་ཙེ་ད་ཁྱོད་ལྟོས་ཤོག་ད་ཁྱོད་དེ་ཞ་ཡིག་ཆ་གི་ཟེར་ཟེར་ཟེར་ཚུར་མེད་ཨ། ད་དོ་ད་དོ་ད་དོ་ད་དོ། ཡ། ཨ་ན། ཡ་གང་ཟག་རང་རྐྱ་ཐུབ་པའི་དོན་ཉིད་ད་ཡ་གང་ཟག་གི་བདག་མེད་པ་བརྗོད་པའི་སྒྲ་དེ་དང་འཇིག་ཚུལ་གཅིག་པ་བཞིན་གྱི་རྟོགས་བློ་དེ་ཆོས་ཅན། ཁྱོད་ལ་རང་ངོས་ནས་དོན་སྤྱི། ཡ། རང་ངོས་ནས་དོན་སྤྱི་སྣང་ནོ་རེད། འོ་ན་དེ་དག་དེ་ཆོས་ཅན། ཁྱོད་ལ་དེ་ཉིད་དེ་སྒྲིབ་པའི་རྣམ་པ་ཤར། སྒྲིབ་པའི་རྣམ་པ་ཤར་བ། སྒྲིབ་པའི་རྣམ་པ་ཤར་བ། ཨ་ཀོ་སྒྲིབ་པའི་རྣམ་པ་ཤར་བ་ཐར། སྒྲིབ་པའི་རྣམ་པ་ཤར་བ་ཐར། ཅིའི་ཕྱིར། རང་ངོས་ནས་རྣམ་པ་ཤར། རང་ངོས་ནས་རྣམ་པ་དེ་སྒྲིབ་པའི་རྣམ་པ་མ་ཡིན་པ། རང་ངོས་ལ་འཛིན་པའི་རྟོག་པ་དེ་སྒྲིབ་རྟོག་མ་ཡིན་པ།